རྒྱ་ཆེའི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་རྒྱང་སྲིང་ཞུས་པའི་ལེ་ཚན་སྔོན་མའི་ནང་ལ་ཡ་ནི་གཙུག་ལག་སློབ་དཔོན་ཧོང་ཞོན་ལུའོང་གིས་རྩོམ་སྒྲིག་གནང་བའི་གོང་ཞུས་ཀྱི་དཔེ་དེབ་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་འདི་ནང་ལ་ཡ་ཨ་ནི་གཅིག་གི་ཆོ་ལོ་ཟེར་བའམ་གཅིག་རྒྱ་ཚ་ཟེར་བ་འདི་ག་རེ་ཡིན་པའི་སྐོར་དང་། ཨ་ནི་སྤྱིར་བཏང་གི་ད་འདི་ཆོ་ལོ་ཟེར་བའི་ཐ་སྙད་འདི་རྒྱ་ཡིག་ཚང་ནང་ཡོད་པ་སོང་ཙང་། ཨ་ནི་རྒྱ་ནག་དམར་ཤོག་གཞུང་གིས་དེ་ལ་ཡ་གཅིག་གི་འགྲེལ་བཤད་ལོག་པ་དང་འཁྱོག་བརྗོད་བྱས་པ། དེ་བཞིན་ཨ་ནི་སྤྱིར་བཏང་གི་གནས་ཚུལ་ཆུང་ཆུང་ཅིག་ཆེན་པོ་བཟོས་པ། དེ་ཙམ་མ་ཟད་པའི་ཅིག་དང་གནད་དོན་འདི་ལ་ཡ་ཅིག་གི་ཆབ་སྲིད་ཀྱི་འབྲེལ་བ་ཐོག་ནས་ཡང་འགྲེལ་བཤད་བརྒྱབ་པ་དང་། དེ་བཞིན་གྱི་ད་ཆ་ཆོ་ལོ་ཟེར་བ་འདི་བོད་པ་ཁ་ཤས་ཤིག་ལ་སྤྲད་པའི་གནས་ཚུལ་སྐོར་དང་། དེ་ཙམ་མ་ཟད་པའི་ཆོ་ལོ་ཟེར་བ་འདི་སྤྱིར་བཏང་གི་རྒྱལ་ཁབ་གཞན་པ་ལ་ཅིག་གི་སྤྲད་པའི་གནས་ཚུལ་དེ་འདྲ་བྱུང་ཡོད་མེད་སྐོར་ལ་ཡ་སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་། གོང་ཞུས་ཀྱི་ཨ་ནི་དཔེ་དེབ་རྒྱ་ཡིག་ནས་བོད་ཡིག་ནང་ཕབ་བསྒྱུར་གནང་མཁན་སངས་རྒྱས་སྐྱབས་ལགས་དང་བཀའ་མོལ་ཞུས་ཡོད་རེད། ཐོག་མ་དེ་ལ་ཡ་ཅིག་སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་གོང་དུ་བརྗོད་པ་གཞིར་བཟུང་གིས་ད་ད་ཆོ་ལོ་ཟེར་ན་རེད། ད་རྒྱ་ཚ་ཟེར་ན་རེད། གོ་གནས་ཟེར་ན་རེད། དེའི་ཐོག་ལ་ཡ་ད་ཅིག་གིས་རྒྱ་ནག་དམར་པོའི་གཞུང་གིས་བརྗོད་པ་ལྟར་ན་ཡ་ཁོང་ཚོས་བརྗོད་པ་ལྟར་ན་ཡ་བོད་པ་སུ་ལ་འདི་ཅིག་སྤྲད་པའི་ཁོང་ཚོས་ཅིག་བཤད་ཀྱི་ཡོད་ན་ལོ། རེད་ལ། ད་དེ་རྒྱ་ནག་གཞུང་གིས་གོ་སྒྲིག་བྱས་ནས་བྲིས་རྒྱུའི་དེབ་ཅིག་ཡོད་རེད། ད་བོད་ཀྱི་གནས་བབ་དང་ཨ་ནི་སྲིད་དོན་རྒྱལ་རབས་ལ་དགག་ལན་བྲིས་རྒྱུའི་དེབ་དེ་འདྲ་ཅིག་ཡོད་རེད། ད་དེ་ནང་ལོགས་ལ་བོད་པ་ཁ་ཤས་ཡང་ཡོད་རེད། རྒྱ་མི་ཁོ་རང་ཚོ་བྱས་ནས། ད་དེ་རྒྱ་ཡིག་ནང་པར་སྐྲུན་བྱས་ནས་རྗེས་ནས་བོད་ཡིག་ནང་པར་སྐྲུན་བྱས་ཡོད་རེད། དེ་ནས་གང་ལ་ད་དེབ་དེ་གཞུང་འབྲེལ་གྱི་དེབ་ཡིན་ཙང་ད་དེའི་ནང་ལྟར་ན། ད་ཁོ་རང་ཚོ་གི་འགྲེལ་བཤད་རྒྱག་སྟངས་ན་མིང་རྒྱལ་རབས་སྐབས་སུ་ཨ་ནི་ཅིག་ད་བོད་ཀྱི་བོད་རིགས་མང་པོ་ཅིག་ལ་ཨ་ནི་ཆོ་ལོ་སྤྲད་ཡོད་རེད། ད་དེའི་ནང་ལོགས་ནས་དཔེར་ན་ཁོ་དཔེ་མཚོན་འདྲ་བོ་ཅིག་བཀོད་ན་ཁོ་རང་གི་མིང་ཐོན་རྒྱུ་དེ་ཚོ་དཔེར་ན། ད་ས་སྐྱ་ཆོས་བརྒྱུད་ས་སྐྱ་ཡིན་པ་གི་ནན་ཁ་དཔལ་བཟང་པོ་ཟེར་ཡ་དཔལ་བཟང་པོ་ཟེར་ཡ་དེ་ལ་ཨ་ནི་སྤྱི་ལོ་1373་གི་ལོ་ཨ་ནི་ད་གོ་ཧྲི་ཟེར་ཡ་ད་རྒྱལ་ཁབ་ཀྱི་དབུ་བླ་ཟེར་ཡ་གི་ཨ་ནི་དེའི་ཆོ་ལོ་སྤྲད་ཡ་ཡིན། དེ་ནས་ཀརྨ་དེ་བཞིན་གཤེགས་པ་ཀརྨ་ཀུན་ཁྲོ། དེ་ལ་ཨ་ནི་ཕྱི་ལོ་1406་གི་ལོ་ལ་ཨ་ནི་དྭགས་པོ་ཆོས་རྒྱལ་ཟེར་དྭགས་པོ་ཧྥ་ཝང་ཟེར་ཡ་དེ་གི་ཆོ་ལོ་སྤྲད་ཡ་ཡིན། ད་ས་སྐྱ་གི་ཀུན་དགའ་བཀྲ་ཤིས་ཟེར་ཡ་ལ་ཨ་ནི་ཞེ་ཆེན་ཆོས་རྒྱལ་ཟེར་ཡ་ཆོས་རྒྱལ་ཟེར་ཡ་དེ་འདྲ་གི་ཆོ་ལོ་དེ་ཕྱི་ལོ་1413་གི་ལོ་སྤྲད་ཡ་ཡིན། ད་དེ་ནས་དགེ་ལུགས་ཀྱི་ཤཱཀྱ་ཡེ་ཤེས་ཟེར་ཡ་ཅིག་ལ་ཕྱི་ལོ་1414་གི་ལོ་ཨ་ནི་ཏཱ་གོ་ཧྲི་ཟེར་ཡ་གི་ཨ་ནི་དེ་འདྲ་གི་ཆོ་ལོ་སྤྲད་ཡ་ཡིན། དེ་ནས་ཡང་བཀའ་བརྒྱུད་ཀྱི་གྲགས་པ་རྒྱལ་མཚན་ཟེར་ཡ་ཅིག་ལ་ཨ་ནི་ཕྱི་ལོ་1406་གི་ལོ་ལ་ཨ་ནི་ཁྲན་ཧྭ་ཝང་ཟེར་ཡ་ཡང་དེ་འདྲ་གི་ཆོ་ལོ་སྤྲད་ཡ་ཡིན། ད་དེ་ནས་གཞན་དག་ཅིག་ལ་ཁོ་རང་ཚོ་གླང་ཚང་གི་ཡིན་པ་ཅིག་ལ་མིང་ཆ་ཚང་མི་འདུག་དཔལ་རྒྱལ་མཚན་ཟེར་ཡ་མིང་ཁ་ཤས་ཅིག་བརླགས་འདུག་དེ་ལ་ཕྱི་ལོ་1407་གི་ལོ་ཨ་ནི་ཙན་ཧྲན་ཝང་ཟེར་ཡ་དེ་གི་ཆོ་ལོ་སྤྲད་ཡ་ཡིན། དེ་ནས་ད་ལྟ་ཀོང་ཇོ་གི་ཡིན་པ། ཡང་མིང་ཕྱེད་ཀ་བརླག་འགྲོ་རྒྱུ་དེ་འདྲ་ཅིག་འདུག་དཔལ་བཟང་པོ་ཟེར་ཡ་ཅིག་ལ་ཨ་ནི་ཕྱི་ལོ་1407་གི་ལོ་ཨ་ནི་ད་ལྟ་ད་ཆོས་སྐྱོང་ཟེར་ན་འདྲ་ཨ་ནི་དེ་འདྲ་གི་ཆོས་སྐྱོང་རྒྱལ་པོ་ཟེར་ཡ་ད་དེ་འདྲ་གི་ཨ་ནི་ཆོ་ལོ་སྤྲད་ཡ་ཡིན། དེ་ནས་ད་འབྲི་གུང་བཀའ་བརྒྱུད་ཀྱི་ཨ་ནི་རིག་འཛིན་དཔལ་གྱི་རྒྱལ་མཚན་ཟེར་ཡ་ཅིག་ལ་ཡང་ཨ་ནི་ཁྲན་ཇོ་ཝང་ཟེར་ཡ་དེ་འདྲ་གི་ཆོ་ལོ་སྤྲད་ཡ་ཡིན། དེ་ནས་ས་སྐྱ་གི་ནམ་མཁའ་ལེགས་པ་ཟེར་ཡ་ཅིག་ལ་ཨ་ནི་ཕྱི་ལོ་1415་གི་ལོ་ལ་ཨ་ནི་ཡང་ཧྥུ་ཅའོ་ཝང་ཟེར་ཡ་ད་གང་ལྟར་ཀྱང་དེ་འདྲ་ཆོ་ལོ་སྤྲད་ཡ་ཡིན་ཟེར་ཁོ་རང་ཚོ་དེ་འདྲ་གི་དཔེ་མཚོན་ཅིག་དགོས་འདུག་དེ་ད་སྤྱིར་བཏང་ང་ཚོ་ད་རེས་ངོ་སྤྲོད་བྱས་ན་ཡོང་གི་རེད། མིང་རྒྱལ་རབས་ཀྱི་ཆོ་ལོ་སྤྲད་ཡ་དེ་ག་འདྲ་ཅིག་སྤྲད་ཀྱི་ཡོད་ན་དེ་གྲངས་ཀ་དེ་དཔེ་དེ་ལོ་ཁ་ཤས་ཀྱི་ནང་གི་གྲངས་ཀ་དེ་མི་100་160་70་དེ་འདྲ་སྤྲད་ཀྱི་ཡོད་རེད། དེ་ཡིན་དེ་ཡིན་དུས་གང་ལ་ད་འདི་རྒྱ་ནག་དམར་ཤོག་གཞུང་གིས་བྱེད་བཞིན་པའི་ད་ཁོ་རང་ཚོ་ཆོ་ལོ་སྤྲད་ཡ་ཡིན། ཨ་ནི་དེ་ཆོ་ལོ་སྤྲད་ཡ་ཡིན་ཙང་ཨ་ནི་མིང་རྒྱལ་རབས་ཅིག་བོད་དེ་མིང་རྒྱལ་རབས་མངའ་ཁོངས་ཡིན་ཟེར་ཡ་ཁོ་རང་ཚོ་གི་རྒྱ་ནག་དམར་ཤོག་གི་བྲིས་རྒྱུ་གི་དེབ་དེ་ཚོའི་ནང་ལ་ད་དཔེ་མཚོན་རང་བཞིན་གྱི་ཨ་ནི་མི་འདྲ་འདི་འདྲ་ཅིག་ལ་ཨ་ནི་ཆོ་ལོ་སྤྲད་ཡ་ཡིན་ཟེར་དེ་བཀོད་འདུག་ལ། འོ་ལགས། ད་ད་ལྟ་གོང་དུ་ང་རང་ཚོ་ད་ལྟ་ཅིག་གི་རྒྱ་ནག་དམར་པོའི་གཞུང་གིས་ཅིག་དང་ཁོང་ཚོས་ཀྱི་དེབ་བྲིས་པའི་ནང་ལ་ཡ་ཆོ་ལོ་སུ་ལ་སྤྲད་མེད་སྐོར་ང་རང་ཚོ་གསུངས་པ་རེད། དེ་དང་འབྲེལ་བའི་ཐོག་ནས་ད་ད་ལྟ་ཅིག་མིང་བཙན་རྒྱལ་ཁོ་རང་ཚོ་གི་ཅིག་གི་བོད་པར་ཆོ་ལོ་སྤྲད་པའི་ཟེར་བའི་གནས་སྟངས་དེ་ག་འདྲ་ཞིག་སྤྲད་ཡོད་ན་རེད། ད་དེ་ནས་འདི་དང་ཞོར་འཕྲོས་དུ་ལ་ཡ་ཅིག་ཆོ་ལོ་སྤྲད་པ་དང་ཆོ་ལོ་བླངས་པའི་སྐབས་ལ་ཡ་ཅིག་གི་ལེགས་སྐྱེས་རེད། ཅིག་གི་ད་དེང་སང་གི་གནས་སྟངས་ཆ་བཞག་པ་ན་ཅིག་གི་གོ་གནས་དང་སྤྲད་སྟངས་དེ་ག་འདྲ་ཞིག་ཡིན་ན་ལོ། རེད་ལ། ད་དེ་ང་ཚོ་མང་པོ་ཅིག་གིས་ནི་རྒྱ་ནག་གཞུང་གིས་ དྲིལ་བསྒྲགས་བྱེད་རྒྱུ་དེ་ལྟ་ནས་དཔེ་དེ་ད་མི་མང་པོ་ཅིག་གི་རང་བཞིན་གྱི་སེམས་ཁོང་ལ་ད་ཆོས་ལུགས་སྤྲད་ཟེར་ན་ད་དཔེ་དེ་ཅིག་མཛད་སྒོ་འདྲ་བོ་ཚོགས། ཨ་ནི་ཁ་སང་དེ་རིང་དཔེ་དེ་ཡུ་ནི་ཝར་སི་ཊི་གི་ལག་ཁྱེར་སྤྲད་ཡ་ནང་བཞིན་དཔེ་དེ་མཛད་སྒོ་ཚོགས། ཨ་ནི་དེ་ནས་ཅིག་ཆོས་ལུགས་སྤྲད་ས་གི་མི་དེ་རྒྱལ་པོ་གི་ཁྲིད་ནས་པུས་མོ་ས་ལ་བཙུགས། ཨ་ནི་དེ་ནས་དཔེ་དེ་ཡིག་ཆ་ལེན་གི་ཡོད་དེ་འདྲ་ཅིག་སྤྲད་ཡོང་གི་རེད། ད་དེ་རྒྱ་ནག་དམར་ཤོག་གཞུང་གི་དྲིལ་བསྒྲགས་བྱེད་ཀྱི་ཉིད་ཀྱི་ད་དོན་དམ་པའི་ཨ་ནི་ག་འདྲ་ཅིག་རེད་ཟེར་ན་དེ། ད་ད་རེས་ང་ཚོ་འདི་ལ་དཔེ་མཚོན་ཁ་ཤས་ཅིག་འདུག་དེ་དེབ་འདི་གི་ལུང་འདྲེན་བདུན་པ་དེ་རེད། བདུན་པ་དེ་གི་ད་ཡིག་ཚང་ཁོང་གི་ཡོང་ཁུངས་དེ་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེ་གི་བམ་པོ་331ནང་ལོགས་རེད། ད་དེའི་ནང་ལོགས་ལ་ཁོ་རང་དཔེ་མཚོན་ཅིག་བཀོད་ཡོད་རེད། ད་དཔེ་མཚོན་དེ་ཧོང་ཝུ་ཁྲི་ལོ་དང་པོ། ཧོང་ཝུ་ཟེར་ཡ་དེ་མིང་རྒྱལ་རབས་རྒྱལ་པོ་ཅིག་རེད། ཁོ་ཁྲི་ལོ་དྲུག་པ་རེད་ལ། ཁོ་རང་ཁྲི་ལོ་དང་པོའི་སྐབས་དེ་ལ་ཨ་ནི་མིང་ཐའེ་ཙུའུ་ཟེར་ཡ་དེ་གི་ད་གོང་མ་དེ་གི་ཨ་ནི་ཕོ་ཉ་ག་ས་གང་དུ་ཕོ་ཉ་མངགས་ནས་མི་མངགས་ནས་ཨ་ནི་ད་ཁོ་རང་གི་བཀའ་ཡིག་ཅིག་བསྒྲགས་ཡོད་རེད། ད་བཀའ་ཡིག་དེ་ག་རེ་བསྒྲགས་རེད་ཟེར་ན། དེ་ཧྲན་ཞི་ཞིང་ཆེན་ལ་སོགས་པ་དེ་ན་ཡོད་ཡ་གི་ས་མཐའ་གི་ད་དཔོན་རིགས་དེ་ཚོ་ལ་བཀའ་བཏང་ནས་ཨ་ནི་ཁྱོད་རང་ཚོ་སོང་ནས་བོད་ལ་སོང་ནས་ཨ་ནི་བོད་གི་མི་དེ་ཚོ་ལ་སྔོན་མ་ད་མིང་རྒྱལ་རབས་གི་སྔོན་ལ་ཡོན་རྒྱལ་རབས་རེད་བ། སོག་པོའི་རྒྱལ་རབས་རེད་བ། ཨ་ནི་སོག་པོའི་རྒྱལ་རབས་སྐབས་སུ་སུ་ལ་དེ་ག་རེ་ཟེར་ཆོ་ལོ་ཡོད་པ། ཡོན་རྒྱལ་རབས་ཀྱི་ཨ་ནི་གོ་གནས་སྤྲད་ཡོད་ཡ་དེ་ཚོ་ཚང་མ་ཨ་ནི་ཕ་ད་རྒྱལ་ས་ལ་ཤོག་ཟེར། རྒྱལ་པོའི་མདུན་ལ་ཤོག་ཟེར། ཤོག་ད་ཨ་ནི་ང་ཚོ་ཆོ་ལོ་སྤྲད་ཀྱི་ཡིན་ཟེར་དེ་འདྲ་གི་ད་གསལ་བསྒྲགས་འདྲ་བོ་སྤེལ་ཡ་རེད། གསལ་བསྒྲགས་སྤེལ་ནས་དེ་ནས་ད་སྐབས་དེ་ལ་ཨ་ནི་ད་རྒྱ་ནག་གཞུང་གི་འགྲེལ་བཤད་བརྒྱབ་ཡིན་ན་ཨ་ནི་ནན་ཁ་དཔལ་བཟང་པོ་ཟེར་ཡ་ཁོ་རེད། ཁོ་རང་ཐོག་མ་ད་ཕོ་ཉ་མངགས་ཏེ་ཨ་ནི་ཁོ་རང་ཡོང་མི་འདུག་ཁོ་རང་གི་ཕོ་ཉ་མངགས་ནས་ཨ་ནི་མི་ཡ་ད་བསྟན་པོ་ཟེར་ཡ་ཅ་ལག་ཡ་མིང་རྒྱལ་པོ་ལ་ཨ་ནི་ཅ་ལག་དེ་སྤྲད་ཡ་དེ་འདྲ་རེད་ས། དེ་ཁྲི་ལོ་དྲུག་པ་སྐབས་སུ་རེད། ཟླ་བ་གཉིས་པ་ནང་ལོགས་ནས་ཨ་ནི་ཁོ་ཨ་ནི་ཁོ་དངོས་སུ་ཨ་ནི་ཕེབས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། མི་མངགས་ནས་ཨ་ནི་ཁོ་རང་གི་ད་ཆོ་ལོ་སྤྲད་རོགས་གནང་ཟེར། ད་ཆོ་ལོ་ག་འདྲ་སྤྲད་དགོས་ན་ཁོ་གཅིག་པོ་མ་རེད། མི་60ཐམ་པ་གི་མིང་ཐོ་འཁྱེར་ཡོང་ནས་མིང་གཞུང་། མི་60ཐམ་པ་གི་མིང་གཞུང་ད་འདི་ཚོ་ལ་ཆོ་ལོ་སྤྲད་རོགས་གནང་ཟེར་དེ་འདྲ་ཞུས་འདུག་དེ་ནས་མིང་དེ་ད་གོང་མ་དེ་གི་ཚང་མ་ལ་ཆོ་ལོ་སྤྲད་ཤག་ཆོ་ལོ་སྤྲད་ཡི་རྗེས་ལ་ཨ་ནི་ད་དེ་མ་ཚད་ཨ་ནི་གོང་མ་བཀའ་བཏང་ནས་ད་ཁོ་རང་ཚོ་ཕ་ས་མཚམས་བར་དུ་དཔེ་དེ་སྐྱེལ་དགོས་ཡ་དང་། ཨ་ནི་ད་ག་ནང་བཞིན་ས་མཚམས་ཀྱི་མི་དེ་དཔོན་རིགས་དེ་ཚོ་མངགས་ནས་ཨ་ནི་ཁོ་རང་དང་མཉམ་དུ་བོད་ལ་འགྲོ་ནས་ཨ་ནི་གཞན་དག་ད་ལྟ་དང་ཆོ་ལོ་ལེན་གི་མ་ཡོང་ཡ་དེ་འདྲ་གི་མི་དེ་ཚོ་ལ་ཨ་ནི་སྐད་བཏང་ནས་ཨ་ནི་ཆོ་ལོ་ལེན་གི་ཤོག་ཟེར། ཨ་ནི་དེ་འདྲ་གི་ད་ག་རེ་ཟེར་དགོས་རེད། ལན་བྱེད་མཁན་དེ་འདྲ་བཏང་འདུག་དེ་ནས་ད་ཆོ་ལོ་དེ་ཚོ་ཆོ་ལོ་དེ་འདྲ་བླང་རྒྱུ་ཅིག་འདུག་ཡང་དེ་ནས་ད་ཡང་ངོ་མ་ད་སྐབས་དེ་ལ་བོད་པ་ཞིག་སྐོར་ང་ལ་ཨ་ནི་མིང་ཡོན་གོང་མ་གི་སྐབས་སུ་གཅིག་གཅིག་གཅིག་གི་ཆོ་ལོ་ཡོད་ཟེར་ནས་ཡང་མི་དེ་འདྲ་ངོ་ཡོང་ནས་ཨ་ནི་ཁོ་རང་གི་ད་སློབ་མ་ཁོ་རང་གི་སློབ་ཕྲུག་ཅིག་མངགས་ནས་བོད་ཀྱི་མི་58ལ། ཨ་ནི་མིང་ཐོ་ཅིག་སྤྲད་ནས་ཨ་ནི་མི་58འདི་ལ་ཨ་ནི་ཆོ་ལོ་སྤྲད་དགོས་འདུག་ཆོ་ལོ་སྤྲད་རོགས་གནང་། ཨ་ནི་མིང་སྲིད་གཞུང་གི་ཚང་མ་ལ་ཆོ་ལོ་སྤྲད་འདུག་དེ་ཁྲི་ལོ་བདུན་པ་རེད། ཁྲི་ལོ་11པ་ད་ལྟ་ཧོང་ཝུ་ཁྲི་ལོ་11པ་གི་སྐབས་སུ་ཡང་ཏཱ་ལི་མ་པ་ལ་ཟེར། ད་དེ་འདྲ་ཁོ་ཚོ་རྒྱ་ཡིག་ནང་མིང་བྲིས་རྒྱུ་གང་ལ་བོད་པ་སུ་ན་ཧ་གོ་མི་འདུག་གང་ལྟར་ཀྱང་བོད་པ་ཅིག་རེད་ཤག་ད་ཡང་ནས་ཨ་ནི་ཁོ་རང་གི་ཕོ་ཉ་ངང་ནས་ད་ངོ་མ་ང་ལ་ཕེབས་ཏེ་ཡོན་བཙན་གྱི་ཡོན་རྒྱལ་རབས་སྐབས་སུ། ཨ་ནི་ད་བོད་ནས་ཡོད་ཟེར། དེ་འདྲའི་རིགས་ལ་མི་16གི་མིང་སྤྲད་ནས་ཨ་ནི་ཆོ་ལོ་སྤྲད་རོགས་གནང་ཟེར། ཨ་ནི་དེ་ནས་མིང་རྒྱལ་རབས་ཚང་མ་ལ་ཆོ་ལོ་སྤྲད་འདུག་ད་འདི་གང་ལ་ད་གནད་འགག་འདིའི་ནང་ནས་དཔེ་མཚོན་འདི་ནི་ང་ཚོས་གནད་འགག་མང་པོ་ཞིག་མཐོང་གི་རེད། གཅིག་དེ་ཁ་ཤས་ཅིག་མི་དངོས་སུ་ཡོང་། ད་ང་ངོ་མ་ཡོན་རྒྱལ་རབས་ཀྱི་གོ་གནས་ཡོད་ཟེར་མཁན་དེ་འདྲ་དངོས་སུ་ཡོང་ནས། ཨ་ནི་མིང་གཞུང་གཅིག་འཁྱེར་ཡོང་ནས་མིང་ཐོ་མི་60ཐམ་པ་འཁྱེར་ཡོང་ནས། འདི་ཚོ་ཚང་མ་གོ་གནས་ཆོ་ལོ་སྤྲད་རོགས་གནང་ན། སྤྲད་བཞག་གི། ཤར་བྱང་མི་སུ་ཡིན་ན་གདོང་པ་ཁོ་རང་བསྟན་དགོས་མི་འདུག་རོ། དེ་སྤྲད་དེ་རིགས་གཅིག་ད་རིགས་གཅིག་དེ་དཔེ་དེ་མི་གཅིག་མངགས་འོང་ན་འགྲིག་གི་འདུག་ང་དཔེར་ན་སངས་རྒྱས་སྐྱབས་ཀྱི་མངགས་ཡོང་རྒྱུ་ཡིན་ཟེར། ཁོ་རང་ལ་ངོ་མ་ངོ་མ་ཡོན་རྒྱལ་རབས་སྐབས་སུ་གོ་གནས་ཡོད་རེད། ཨ་ནི་དེ་མ་ཚད་འདི་ལ་མི་58ཡོད་ཟེར། འདི་ཚོ་ཚང་མ་ལ་གོ་གནས་སྤྲད་དགོས་འདུག་ཆོ་ལོ་སྤྲད་དགོས་འདུག་ཨ་ནི་དེ་འདྲ་ཆོ་ལོ་སྤྲད་རྒྱུ་དེ་འདྲ་འདུག་ད་ཆོ་ལོ་སྤྲད་ཡ་མ་ཚད་ཨ་ནི་མིང་རྒྱལ་རབས་ཀྱི་ད་ཆོ་ལོ་དང་པོ་སྤྲད་སྟངས་དེ་རེད་ཤག་ཁོ་རང་ཚོ་མི་མངགས་ནས་ཨ་ནི་བོད་ལ་སོང་ནས་ངོ་མ་དཔེ་དེ་ཡོན་རྒྱལ་རབས་སྐབས་སུ་སུ་ལ་ཆོ་ལོ་གོ་གནས་ཡོད་ན་དེ་ཚོ་ཕྱོགས་ད་ཆོ་ལོ་སྤྲད་ཀྱི་ཡིན་ཟེར་དེ་འདྲ་ཁོ་ཚོ་སྐད་བཏང་རྒྱུ་རེད་ཤག་ད་དེ་ནས་སྤྲད་ལུགས་སྤྲད་སྟངས་དེ་ཨ་ནི་དེ་རེད་ཤག་མི་གི་གདོང་པ་ཁོ་རང་བསྟན་དགོས་མི་འདུག་ ཨ་ནི་མིང་ཅིག་ཡར་ཕུལ་བྱས་ན་ཁོ་ཆོ་ལོ་རང་བ་སྤྲད་བཞག་ཡོད། ད་དེ་ནང་གི་ཆོ་ལོ་སྤྲད་སྟངས་དེ་ནང་གི་གཅིག་རེད། དེ་དཔེ་མཚོན་གཅིག་རེད། དེ་ནས་དཔེ་མཚོན་གཉིས་པ་དེ། ལུང་འདྲེན་བདུན་པ་དེ་རེད། ད་ལུང་འདྲེན་བདུན་པ་དེའི་ནང་ལོགས་ནས་ཡིན་ན་ཡང་དེ་ཕུང་པོ་ཁྲི་ལོ་དྲུག་པ་གི་སྐབས་སུ་ཡང་ཅིག་ནམ་མཁའ་རྒྱལ་མཚན་ཟེར་ཡ། ནམ་མཁའ་ཅིག་ཟེར་ཡ་དེ་འདྲ་གི་མི་ཅིག་ཡོང་ནས་ཨ་ནི་བཙན་པོ་བྱས་ཡ་རེད་ཟེར། ཨ་ནི་ཁོ་རང་གི་མི་60་ཐམ་པ་གི་ཨ་ནི་ཆོ་ལོ་སྤྲད་རོགས་གནང་ཟེར། དེའི་ནང་ལོགས་ནས་ཨ་ནི་སྐབས་དེའི་གོང་མ་ཧ་ཅང་གི་དགའ་བོ་བྱུང་ཡོད། ཡ་ཡ་ལགས་སོ་ལགས་སོ་སྤྲད་ད་སྤྲད་ཟེར་ནས་ཨ་ནི་སྤྲད་བཞག་ད་དེའི་ནང་ལོགས་ནས་གོ་གནས་མ་འདྲ་མ་འདྲ་སྤྲད་འདུག་དཔེར་ན། མི་60། མི་26་ལ་ཨ་ནི་གོ་གནས་གཅིག་རིགས་གཅིག་སྤྲད་འདུག་དེ་ནས་མི་གཉིས་ལ་ཡང་གོ་གནས་མ་འདྲ་ཡ་དེ་འདྲ་ད་དཔེ་དེ་指挥། ག་རེ། 指挥使司ཟེར་ཡ་ད་དེ་གོ་གནས་རེད། དེ་སྤྲད་འདུག་དེ་ནས་མི་གཉིས་ལ་ཡང་宣慰使ཟེར་ཡ་གོ་གནས་དེ་སྤྲད་འདུག་མི་གཅིག་ལ་ཨ་ནི་元帅ཟེར་ན་ད་དམག་དཔོན་ཟེར་བ་དམག་དཔོན་གྱི་གོ་གནས་སྤྲད་འདུག་མི་བཞི་ལ་ཡང་གོ་གནས་གཞན་དག་ཅིག་སྤྲད་འདུག་དེ་ནས་མི་13་ལ་ད་ང་ཚོ་ཁྲི་དཔོན་ཟེར་ཡ། མི་ཚང་མི་ཁྲི་གཅིག་གི་དཔོན་པོ་ཡིན་པ་ཁྲི་དཔོན་ཟེར་ཡ་དེ་འདྲ་གོ་གནས་སྤྲད་འདུག་མི་བཞི་ལ་ཨ་ནི་སྟོང་དཔོན་ཟེར་ཡ་ང་ཚོ་མི་ཚང་སྟོང་གི་དཔོན་པོ་ཡིན་ཟེར་ཡ་སྟོང་དཔོན་ཟེར་ཡ་དེ་འདྲ་ཆོ་ལོ་སྤྲད་འདུག་དེ་ནས། ད་ཁོ་རང་ཚོ་གི་གོ་གནས་དེ་འདྲ་མང་པོ་ཅིག་སྤྲད་ཡོང་དུས་སྒང་ལ། ད་གོང་མ་གཞུང་གི་ནང་ལོགས་ཀྱི་མིང་རྒྱལ་རབས་ཀྱི་ད་གཞུང་ཡོད་ར། སྲིད་གཞུང་ནང་གི་བློན་པོ་མང་པོ་ཅིག་གིས་ད་རྒྱལ་པོ་ལ་ཡར་ཞུས། ད་གོ་གནས་དེ་འདྲ་སྤྲད་ཡ་ཡོད་མ་རེད་ད་ཟེར། ད་སུ་ཁོ་རང་ཚོ་མིས་མཐོང་ཡ་མི་འདུག་ཨ་ནི་དེ་འདྲ་བྱས་ན་འགྲིག་གི་མ་རེད་ཟེར་དེ་འདྲ་ཞུས་འདུག་དེ་བྱས་དུས་སྒང་ལ་གོང་མ་གིས་དེ་བཤད་ཀྱི་འདུག་ད་དཔེ་དེ་ཁོ་རང་ཚོ་ལྷག་བསམ་རྣམ་དག་གིས་ང་ལྷག་བསམ་རྣམ་དག་ཡིན་ཟེར། ཨ་ནི་ཁོ་རང་ཚོ་ལྷག་བསམ་རྣམ་དག་མིན་ན་ཁོ་རང་ཚོ་ནོར་རྒྱུ་རེད། ང་ནི་ལྷག་བསམ་རྣམ་དག་ཡིན། དེ་ནི་ཆོ་ལོ་སྤྲད་རྒྱུ་ཡིན། ཁོ་རང་ཚོ་དཔེ་དེ་ས་ཆ་ལེའུ་ག་རེ་ཟེར་དཔག་ཚད་མང་པོ་ནས་ཨ་ནི་ཚུར་ཡོང་རྒྱུ་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོ་ལ་དེ་འདྲ་གི་རེ་བ་བཏོན་དུས་སྒང་ལ་དེ་ཆོ་ལོ་དེ་སྤྲད་དགོས་པ་རེད། ཨ་ནི་མིའི་གི་རེ་བ་དེ་འདྲ་ཡོད་དུས་སྒང་ལ་དེ་དཔེ་དེ་སྟོང་ཟད་དེ་བཏང་ན་ཨ་ནི་འགྲིག་གི་ཡོད་མ་རེད་ཟེར་དེ་འདྲ་བཤད་འདུག་དེ་དུས་སྒང་ལ་ད་མི་60་ཐམ་པ་དེ་ཚོ་ཚང་མ་ལ་ཁོ་རང་ཚོ་གོ་གནས་ག་རེ་དགོས་ཟེར་ན་ཚང་མ་སྤྲད་བཞག་ཆོ་ལོ་དེ་མིང་བཏགས་ནས་ཨ་ནི་རེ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 ་མ་ཆོ་ལོ་དེ་སྤྲད་བཞག་དེ་གཅིག་བྱས། ད་དེའི་རྗེས་ནས་ཡང་མི་གཅིག་ཡོང་འདུག་ཁོ་རང་གི་བཤད་ཡ་ལ་ཁོ་རང་ནི་ཨ་ནི་佛报国师ཟེར་ཡ་ད། 佛ཟེར་ན་ཆོས། སངས་རྒྱས་ལ་གོ་རེད། སངས་རྒྱས་རིན་པོ་ཆེ་གི་ཨ་ནི་ད་ག་རེ་ཟེར་དགོས་རེད། བླ་མ་ཟེར་ཡ་འདྲ་བོ་ད་ཅིག་ཟེར་དགོས་ན་དབུ་བླ་ཟེར་ཡ་དེ་འདྲ་ཡིན་ཟེར་ཡ། ད་ཁོ་རང་ཡོང་འདུག་ཡང་ཁོ་རང་གིས་མི་ག་ཚོད་ཁྲིད་འདུག་ཟེར་ན་མི་56་གི་མིང་གཞུང་ཁྲིད་འདུག་མི་ཁྲིད་མི་འདུག་མིང་གཞུང་ཁྲིད་ནས་ཨ་ནི་དེའི་ནང་ལོགས་མི་17་ལ་སྟོང་དཔོན་ཟེར་ཡ་དེ་ཆོ་ལོ་སྤྲད་རོགས་གནང་ཟེར། མི་29་ལ་ཨ་ནི་གོ་གནས་གཞན་དག་སྤྲད་རོགས་གནང་ཟེར། ད་དེ་འདྲ་བྱས་དུས་སྒང་ལ་ད་མིང་སྲིད་གཞུང་གི་ཆ་ཚང་སྤྲད་འདུག་ད་འདི་ད་རེས་ཀྱི་དཔེ་མཚོན་གཉིས་རེད། ད་གོ་གནས་སྤྲད་སྟངས་དེ་དེ་འདྲ་བྱས། ད་ཆོ་ལོ་སྤྲད་སྟངས་དེ་སྔོན་གྱི་དེའི་ནང་ལ་བ་ན་ཅིག་ད་ས་ཆ་སོ་སོ་གི་ཆོ་ལོ་དེ་འདྲ་སྤྲད། ད་ད་ལྟ་གི་དཔེ་མཚོན་གཉིས་པ་འདི་ལྟ་བུ་མཚོན་ན་མིང་རྒྱལ་རབས་ཀྱི་གཞུང་གི་སྒྲིག་འཛུགས་ཀྱི་མིང་འཁུར་ཡོད་ཡ་དེ་འདྲ་གི་ཆོ་ལོ་རེད་ཤག་གོ་གནས་དེ་འདྲ་མང་པོ་ཞིག་སྤྲད་འདུག་དེ་འདི་སྒང་ལ་ད་འདི་གི་དེབ་འདི་གི་ནང་ལོགས་ལ་ཨ་ནི་སྐུ་ཞབས་ལི་ཧན་ཐིང་གི་རེའུ་མིག་ཅིག་ཡོད་རེད། རེའུ་མིག་2ཚེག་8ཨེ་ཟེར་ཡ་གི་རེའུ་མིག་འདི། ད་འདིའི་ནང་ལོགས་ནས་མིང་ཐའེ་ཙུ་ཟེར་ཡ་ད་གོང་མ་གཅིག་གི་དུས་སྐབས་ལ་ཨ་ནི་ད་མི་ག་ཚད་ཅིག་ལ་ཨ་ནི་ཆོ་ལོ་སྤྲད་ཡོད་ཡ་དེ་འདྲ་གི་རེའུ་མིག་དེ་17་ཅིག་ནས་རེའུ་མིག་ཅིག་བྲིས་ཡོད། ད་དེ་ལ་ལོ་ཚིགས་དང་དེ་ནི་དེ་རེད། ད་ངོ་སྦྱོར་སུ་གཅིག་གིས་ཡར་ངོ་སྦྱོར་བྱས་ནས་སྤྲད་རྒྱུ་རེད། ཨ་ནི་ཁོ་རང་དངོས་སུ་ཐོན་ཡོད་ཡ་ད་ག་འདྲ་ཅིག་ངོ་སྦྱོར་བྱེད་རྒྱུ་དེ་བྱས། དེ་ནི་ཆོ་ལོ་ལེན་མཁན་དེ་དངོས་སུ་ཡོང་ཡོད་མེད་དེ་བྱས། དེ་ནི་ད་ལོ་རེ་རེ་ལ་ཨ་ནི་ཆོ་ལོ་ག་ཚད་སྤྲད་འདུག་དེ་འདྲ་གི་རེའུ་མིག་ཅིག་རེད་ཤག་ད་དཔེར་ན་རེའུ་མིག་དེ་དཔེ་མཚོན་འདྲ་བོ་བཞག་ན་ཁོ་རང་གི་ཕྱི་ལོ་1373་གི་ལོ་ལ་ཨ་ནི་ད་ནམ་མཁའ་དཔལ་བཟང་པོ་ཟེར་ཡ་ཁོ་རང་ཨ་ནི་ཡོང་འདུག་ཁོ་རང་དངོས་སུ་ཡོང་འདུག་ལོ་ངེས་ཚུལ། ཡིན་ན་ལ་ཁོ་རང་གི་མི་60་ཐམ་པ་ལ་ཨ་ནི་ཆོ་ལོ་ཞུས་འདུག་ཨོ་ཁེ། ད་གཉིས་པ་དེ་ཕྱི་ལོ་1373་གི་ལོ་ལ་ཨ་ནི་ད་ཡང་ཆོ་ལོ་སྤྲད་དགོས་ཡ་གི་ཨ་ནི་ཞུས་འདུག་དེའི་ནང་ལོགས་ནས་ཨ་ནི་གསལ་བོ་མི་འདུག་མི་ཁོ་ཡོང་ཡོད་མེད་དེ་གསལ་བོ་མི་འདུག་ཡིན་ན་མི་22་འདུག་ད་དེ་ནས་ཕྱི་ལོ་1374་གི་ལོ་ལ་ཡང་ ཆོ་ལོ་སྤྲད་དགོས་ཟེར་ནས་ཡ་ཞུ་མཁན་དེ་མི་དངོས་སུ་ཡོང་མི་འདུག་ཨ་ནི་ཁོ་རང་གིས་མི་58ལ་ཆོ་ལོ་སྤྲད་རོགས་གནང་ཟེར། ཨ་ནི་ཆོ་ལོ་ཆ་ཚང་སྤྲད་འདུག་དེ་ནས་བཞི་བ་དེ་ཕྱི་ལོ་1376གི་ལོ་ལ། ཨ་ནི་ཕོ་ཉ་གཅིག་ངག་ནས་ཡོང་ནས། ཨ་ནི་ཆོ་ལོ་ཞུ་མཁན་མི་དངོས་སུ་ཡོང་མི་འདུག་ཨ་ནི་ཁོ་མི་16ལ་ད་ཆོ་ལོ་སྤྲད་རོགས་གནང་ཟེར་ཞུས་འདུག་ད་གང་ལྟར་ཀྱང་ལོ་ཤས་ཀྱི་ནང་ལོགས་ལ། ད་1373། 74། 76། ལོ་གསུམ་གྱི་ནང་ལོགས་ལ་མི་ག་ཚད་ལ་ཆོ་ལོ་སྤྲད་འདུག་ཟེར་ན། མི་156ལ་ཆོ་ལོ་སྤྲད་འདུག་ཡིན་དུས་སྒང་ལ་ད་ཆོ་ལོ་སྤྲད་སྟངས་འདྲ་བོ་དེ་འདྲ་རེད། ད་འདི་ལྟ་ཡིན་དུས་སྒང་ལ་ཆོ་ལོ་ཟེར་ཡ་དེ་ཕལ་ཆེར་ཁ་སང་དེ་རིང་ཅིག་ག་རེ་ཟེར་དགོས་རེད། ལས་ཁུངས་གཅིག་ནས་ངེས་སྦྱོར་ཅིག་ཤེས་དགོས་ཡ་ན་ར་མང་ཆེ་བ་ཅིག་ལ་མི་གི་གདོང་པ་བསྟན་དགོས་རེད་བ། ད་ནི་མིང་རྒྱལ་རབས་ཀྱི་བོད་པ་ལ་བོད་མི་ལ་ཆོ་ལོ་སྤྲད་ཡ་ཡིན་ཟེར་ཡ་དེ་གདོང་པ་ཁོ་རང་སྟོན་དགོས་པ་མ་རེད། མིང་གཞུང་ཅིག་བསྟན་ནས་མིང་དེ་ཤི་ཡོད་མེད། མི་དེ་འདྲ་ཅིག་དངོས་སུ་ཡོད་མེད་སུ་གཅིག་ག་ཧ་གོ་གི་ཡོད་མ་རེད། ཡིན་ན་ཁོ་རང་ཚོ་ཆོ་ལོ་དཔེ་དེ་སྤྲད་རྐྱང་བྱེད་ཀྱི་ཡོད་རེད། བྱས་ཙང་ད་མིང་རྒྱལ་རབས་ཀྱི་ཆོ་ལོ་སྤྲད་སྟངས་འདྲ་བོ་འདི་འདྲ་ཅིག་རེད། དཔེ་མཚོན་ཙམ་རེད། ད་འདི་འདྲ་མང་པོ་འདུག་ལགས། ལྷན་རྒྱས་རྣམས་ནས་གསན་གཟིགས་གནང་བཞིན་པའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་འདི། VOA ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་དཔེ་དེབ་སྐོར་ལ་ཡང་ང་ཚོས་གླེང་མོལ་ཞུ་གི་ཡོད། ད་ལྟ་མཚམས་འདི་ལ་ཡ་ད་སངས་རྒྱས་སྐྱབས་ལགས་ད་ལྟ་ཅིག་གི་ལོ་རྒྱུས་རེད། ཆབ་སྲིད་རེད། གནད་དོན་མང་པོ་ཅིག་ལ་ཡ་ཅིག་ད་ལྟ་ང་རང་ཚོ་གླེང་མོལ་ཞུ་བཞིན་པའི་གི་ད་ལྟ་བོད་ནི་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་དཔེ་དེབ་འདི་ནང་ལ་ཡ་ད་དེབ་འདི་མར་ཀློག་དུས་སྒང་ལ་ཡ་ཨ་ནི་མིང་སྲིད་གཞུང་གིས་ཨ་ནི་ཅིག་བོད་མི་མང་པོ་ལ་རྒྱལ་པོའམ་ཝང་ཟེར་བའི་ཅིག་གི་ཆོ་ལོ་ཞིག་སྤྲད་འདུག་བ་ལོ། ད་ཝང་ཟེར་བའི་ཆོ་ལོ་སྤྲད་པའི་སྐབས་ལ་ཡ་ཅིག་གི་ཨ་ནི་ཅིག་གི་བོད་ཁུལ་གྱི་ས་ཆ་དེ་ཚོ་ལ་ཡ་ཕྱི་རྒྱལ་ཞིག་ལ་ཅིག་ཁོ་ཚོས་ངོས་འཛིན་བྱས་ནས་སྤྲད་པ་མ་རེད་པས་ལོ། ལགས། ད་ལྟ་ང་ཚོ་ད་ལྟ་བཀའ་མོལ་ཞུ་བཞིན་པའི་གི་ད་ལྟ་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་བརྗོད་པའི་དཔེ་དེབ་ནང་ལ་ཡ་ཅིག་གི་མར་ཀློག་དུས་ཙམ་པ་ལ་ཡ་མཚམས་གཅིག་ལ་ཡ་འདི་འདུག་ད་གང་ཅི་མིང་སྲིད་གཞུང་གིས་བོད་མི་མང་པོར་ལ་ཡ་ཅིག་གི་རྒྱལ་པོའམ་ཝང་ཟེར་བའི་གི་ཆོ་ལོ་ཅིག་སྤྲད་འདུག་བ་ལོ། ད་ཆོ་ལོ་སྤྲད་པའི་སྐབས་ལ་ཡ་ཨ་ནི་བོད་ཁུལ་གྱི་ས་ཆ་དེ་ཚོ་ལ་ཡ་ཅིག་གི་ཕྱིའི་རྒྱལ་ཁབ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་མ་རེད་པས་ལོ། བྱེད་ཀྱི་ཡོད་རེད་བ་ལོ། མ་རེད། ད་ཁོ་རང་ཚོ་གིས་ད་མིང་རྒྱལ་རབས་སྐབས་སུ་ཝང་ཟེར་ཡག་གི་ཐ་སྙད་འདི་སླེབས་མང་ཆེ་བ་དེ་ཧྥ་ཝང་ཟེར་ཡག་དེ་སྙན་དུ་འགྲོ་ར། ཧྥ་ཟེར་ན་ཆོས། ཆོས་རྒྱལ་ཟེར་ཡག་ཐ་སྙད་དེ་འགྲོ་གི་ཡོད། ད་ཆོས་རྒྱལ་ཟེར་དུས་སྒང་ལ་ད་ལྟ་ཁ་སང་དེ་རིང་ང་ཚོ་ཆོས་རྒྱལ་ཟེར་མཁན་དེ་འདྲ་མི་མང་པོ་ཡོད་རེད་བ། ཁོ་ཚོ་རྒྱལ་པོ་ཡིན་པའི་ཁྱབ་ཀྱི་ཡོད་མ་རེད་བ། དེ་དུས་སྒང་ལ་ད་བླ་མ་དཔེ་དེ་མཚན་སྙན་ཆེན་པོ་དང་བླ་མ་ཆེན་པོ་དེ་ཚོ་ལ་བསྟོད་པ་གི་ཆེད་དུ་ཨ་ནི་ཆོས་རྒྱལ་ཆོས་རྒྱལ་ཟེར་ཡ་དེ་འདྲ་ཐ་སྙད་ཀརྨ་པ་ལ་ཆོས་རྒྱལ་ཟེར་ན་དེ་ཅིག་བསྟོད་པ་གི་ཚད་ཡིན་པ་མ་གཏོགས་ཁོ་ཅིག་ཝང་ཟེར་ཡ་དེ་དངོས་གནས་ཅིག་ཝང་ཟེར་ཡ་དེ་རྒྱ་ཡིག་ནང་ནས་རྒྱལ་པོ་འདྲ་བོ་ཅིག་གོ་དགོས་པ་རེད། དེ་འདྲ་གི་རྒྱལ་པོ་ཡིན་པ་གི་ཁྱབ་གི་ཡོད་པ་མ་རེད། ད་ནང་བཞིན། མིང་རྒྱལ་རབས་ཀྱི་ད་འདིའི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གོ་གནས་སྤྲད་ཡོད་ཡ་གི་ནང་ལོགས། ཆོ་ལོ་སྤྲད་ཡོད་ཡ་གི་ནང་ལོགས་ནས་ཨ་ནི་ག་རེ་ཟེར་དགོས་རེད། ཝང་ཟེར་ཡ་དེ་ཚོ་ཆོས་དང་འབྲེལ་བ་ཡོད་ཡ་གི་བླ་མ་དེ་ཚོ་སྤྲད་འདུག་དེ་མ་ཚད་ད་ཁོ་རང་ཚོ་གི་ཅིག་མིང་རྒྱལ་རབས་ཀྱི་སྲིད་གཞུང་གི་སྒྲིག་འཛུགས་ནང་ན་ཡོད་ཡ་གི་ཐ་སྙད་དེ་འདྲ་མང་པོ་ཅིག་སྤྲད་ཡོད་པ་རེད། ད་དེ་ཚོ་བོད་ནས་དེ་ཚོ་ཨ་ནི་རྗེས་ནས་ང་ཚོ་དེབ་འདི་ནང་ཐོན་ཡོང་གི་རེད། ཁོ་རང་དངོས་གནས་དྲང་གནས་ཀྱི་སྲིད་གཞུང་གི་སྒྲིག་འཛུགས་དེའི་ནང་ལོགས་ནང་བཞིན་དབང་ཆ་དང་ཅིག་ངོ་བོ་དེ་འདྲ་ཅིག་ཡིན་མིན་དེ་ལོགས་སུ་ཐོན་ཡོང་གི་རེད། ད་དཔེར་ན་དེའི་ནང་ལོགས་ནས་指挥使司ཟེར་ཡ་དང་། ཨ་ནི་དེ་ནས宣慰司ཟེར་ཡ་དང་元帅府ཟེར་ཡ། 元帅府ཟེར་ན་元帅ཟེར་ན་དམག་དཔོན་ཆེན་པོ་རེད། དམག་དཔོན་ཆེན་པོའི་གོ་གནས་དེ་འདྲ་སྤྲད་ན་ཁོ་དམག་དཔོན་ཆེན་པོའི་གོ་གནས་ཅིག་སྤྲད་ན་ཁོ་དམག་མི་དགོས་རེད་བ། དམག་མི་མེད་པ་ཅིག་ལ་དམག་དཔོན་ཆེན་པོའི་གོ་གནས་དེ་སྤྲད་ན་ད་དེ་ཁྱད་མཚར་པོ་འདྲ་ཡོང་གི་རེད་བ། དེ་འདི་ལ་རྒྱ་ཡིག་ནང་གི་ཝང་ཟེར་ཡ་དེ་ཨ་ནི་སྤྱིར་བཏང་ད་ཝང་ཁོ་རང་གི་སྒང་ནས་བལྟས་ཡོང་དུས་སྒང་ལ་ཅིག་རྒྱལ་པོ་འདྲ་བོ་ཅིག་གོ་གི་ཡོད་རེད་དེ། ཡང་ན་མན་ཇུ་དང་སོག་པོ་དེ་ཚོའི་སྐབས་སུ་ཡང་བོན་པོ་དེ་ཚོ་ལ་ཅིག་གི་ཆིན་ཝང་མི་གི་ཆིན་ཝང་ཝང་ཟེར་དེ་འདྲ་གི་རྒྱག་སྟངས་ཅིག་ཡོད་རེད། དེ་ཡང་རྒྱལ་པོ་རང་ལ་གོ་གི་ཡོད་མ་རེད། བོན་པོ་འདྲ་བོ་ཅིག་དེ་འདྲ་གི་བོན་རིགས་གི་མཚན་གནས་ཅིག་ཡིན་པ་མ་གཏོགས་ཁོ་རང་རྒྱལ་པོ་རྒྱལ་ཁབ་ཅིག་གི་རྒྱལ་པོ་རང་ཡིན་པ་དེ་འདྲ་ད་འགྲོ་གི་ཡོད་མ་རེད། དེ་གཅིག་རེད། ད་ཁྱོད་རང་གི་གོང་ནས་དྲི་བ་དྲི་རྒྱུ་དེ། དེ་རེད། གལ་ཏེ་རྒྱལ་ཁབ་གཞན་དག་ཅིག་ཡིན་པའི་དབང་དུ་བཏང་བ་ཡིན་ན། རྒྱལ་ཁབ་གཞན་དག་ཅིག་གི་རྒྱལ་པོ་དེ་རྒྱལ་ཁབ་གཞན་དག་ཅིག་གི་སྤྲད་ཡ་ལུགས་སྲོལ་ཁོ་རང་ཡོད་མ་རེད་བ། སྐབས་དེ་ལ། ད་ལྟ་ཡིན་ན་དེ་ག་རང་རེད་བ། ཨ་མི་རི་ཀ་གི་སྲིད་འཛིན་ར་ཤི་ཡ་གི་པུ་ཅིན་གི་སྤྲད་ཤེས་གི་མ་རེད་བ། དེ་ག་ནང་བཞིན་ཅིག་རྒྱ་གར་གི་སྲིད་བློན་ལྟ་བུ་ཅིག་རྒྱ་ནག་གི་སྤྲད་ཤེས་གི་མ་རེད་བ། རྒྱ་ནག་གི་དཔོན་པོ་ཅིག་གི་སྤྲད་ཤེས་གི་མ་རེད་བ། དེ་འདི་སྒང་ལ་ད་དེ་ཚོ་ཁོ་རང་ཚོ་གི་ཐ་སྙད་དེ་བེད་སྤྱོད་བྱེད་སྟངས་ཅིག་ཡིན་པ་མ་གཏོགས་སྐབས་དེ་གི་འགྲོ་སྟངས་ཅིག་ཡིན་པ་མ་གཏོགས་དེ་གི་དངོས་སུ་གོ་གནས་དང་དབང་ཆ་ཡོད་མེད་དེ་ང་ཚོའི་དེབ་འདིའི་ནང་ལ་རིམ་བཞིན་ཐོན་ཡོང་གི་རེད་ལ། ལགས་ལགས། ད་ད་ལྟ་འདི་དང་འབྲེལ་བའི་ཐོག་ནས་ཡ་ད་བྱང་ཆ་ཅིག་གི་མིང་རྒྱལ་རབས་ཀྱི་མཇུག་ཙམ་དུ་ལ་ཡ་ད་ཅིག་གི་མིང་རྒྱལ་རབས་ཀྱི་མཇུག་ཙམ་དུ་ལ་ཡ་སྐབས་དེའི་སྤྱིར་བཏང་གི་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་ལ་ཡ་ད་གང་ཅི་མིང་བཙན་རྒྱལ་གྱི་ཆོས་ལུགས་ཀྱི་ཆོ་ལོ་ཟེར་ཅིག་སྤྲད་འདུག་བ་ལོ་ཁོང་ཚོས་ཀྱི། འདི་ཐོག་ནས་ཡ་ད་གང་ཅི་ཅིག་གི་ཡང་ཅིག་གི་བོད་དང་མིང་རྒྱལ་རབས་གཉིས་ཐ་དད་ཡིན་པ་དང་བོད་དེ་ཅིག་དང་ཕྱིའི་རྒྱལ་ཁབ་ཡིན་པ་ཅིག་ད་ངོས་འཛིན་བྱེད་ཀྱི་ཡོད་རེད་པས་ལོ། ཅིག་དེ་བཤད་ན་འགྲིག་གི་ཡོད་རེད་པས་ལོ། མ་རེད། དེ་ད་ལྟ་གི་ཏཱ་ལའི་བླ་མ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་དེའི་སྐོར་དེ་དེབ་འདིའི་ནང་སླེབས་ཡོང་གི་རེད། དེའི་གི་ད་ལྟ་མཚན་གནས་དེ་ཨ་ནི་མིང་རྒྱལ་རབས་སྤྲད་རྒྱུ་མ་རེད། ཡིན་ན་ཡང་དེ་ཡ་ཞུ་མཁན་དེ་ཆོ་ལོ་སྤྲད་རོགས་གནང་ཟེར་ཞུ་མཁན་དེ་སོག་པོ་རེད། སོག་པོ་གི་ཆོ་ལོ་སྤྲད་རོགས་གནང་ཟེར་དེ་འདྲ་ཞུ་དུས་སྒང་ལ་ད་དེ་ལ་སྒྲུང་མང་པོ་ཡོད་རེད། ནི་ཐོན་ཡོང་གི་རེད། དེ་ཡོང་དུས་སྒང་ལ། མིང་རྒྱལ་རབས་ཀྱི་སྐབས་དེ་ད་ཚོ་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་གསུམ་པ། ཏཱ་ལའི་བླ་མ་ཟེར་ཡ་དེ་ག་རེ་ཡིན་ན་ཤེས་གི་ཁོ་རང་ཡོད་པ་མ་རེད། ད་དང་པོ་ཅིག་མིང་རྒྱལ་རབས་ཀྱི་དཔོན་པོ་ཆུང་ཆུང་ཅིག་གི་ཆོས་ལུགས་དང་འབྲེལ་བའི་དཔོན་པོ་ཆུང་ཆུང་ཅིག་གི་མིང་བཙལ། དེ་ནས་ཡང་འགྲིག་མ་སོང་ཟེར་ནས་ཨ་ནི་རྗེས་ནས་ད་རྡོ་རྗེ་འཆང་ཟེར་ཡ་གི་ཆོ་ལོ་སྤྲད་ཡ་ཡིན་ཟེར། ད་དེ་ཚོ་ཚང་མ་རྗེས་ནས་རིམ་པ་ཅིག་ཐོན་ཡོང་གི། དེ་འདི་སྒང་ལ་སྐབས་དེ་ལ་ཆོ་ལོ་ཞུ་མཁན་ཁོ་རང་ཨ་ནི་འཇམ་དབྱངས་སྐུ་ཕྲེང་13པ་དང་ཁོའི་ཞབས་གྲས་དེ་འདྲ་མ་རེད། དེའི་སྐབས་ཀྱི་འཇམ་དབྱངས་སྐུ་ཕྲེང་13པ་གི་ཡོན་བདག་སྦྱིན་བདག་ཨ་ནི་སོག་པོ་གི་ས་གནས་དཔོན་རིགས་དེ་ཚོ་གིས་ཡ་མིང་རྒྱལ་རབས་ཞུ་རྒྱུ་རེད། ཡིན་ན་ད་དེ་ཚོ་གི་ག་རེ་ཟེར་དགོས་རེད། ལོ་རྒྱུས་དེ་ཨ་ནི་རྗེས་ནས་རིམ་པ་བྱས་ནས་གསལ་བོ་ཆགས་ཡོང་གི་རེད་ལ། ལགས་ལགས། ད་ངས་དྲི་བ་མཐའ་མ་ཞུ་ཡ་དེ་ལ་ཡ་ད་ཅིག་གི་ད་ལྟ་གླེང་མོལ་ཞུ་བཞིན་པའི་གི་ཆོ་ལོ་ཟེར་བ་འདི་གི་ཅིག་གོ་གནས་རེད། འདིའི་སྐོར་ལ་ཡ་ཆབ་སྲིད་གནད་དོན་རེད། དེ་མིན་སྤྱིར་བཏང་གི་དེ་འདྲའི་སྐོར་ལ་འབྲེལ་བ་ག་རེ་ཡོད་མེད་སྐོར་ལ་ཡ་ཅིག་གི་ངོ་སྤྲོད་དང་གསལ་བཤད་གནང་རོགས་ཞུ་ཡ་ཡིན། རེད་ལ། ད་སྤྱིར་བཏང་ཆོ་ལོ་ཟེར་ཡ་དེ་འགྲེལ་བཤད་བྱེད་དུས་སྒང་ལ་བོད་ད་གོང་མ་དང་ཨ་ནི་གཞུང་གི་སྤྲད་རྒྱུའི་གོ་གནས་ཡིན་ཟེར་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་རེད། དེ་གཅིག་ཕྱོགས་གཅིག་ནས་ཡིན་ཆོག་གི་རེད། ད་ཡིན་ན་ཡང་མིང་རྒྱལ་རབས་ཡང་ན་ཆིང་རྒྱལ་རབས་ཀྱིས་ཨ་ནི་བོད་པ་དང་ཨ་ནི་རྒྱལ་ཁབ་གཞན་དག་ལ་ཆོ་ལོ་ཟེར་ཡ་ཅིག་སྤྲད་རྒྱུ་དེ་གོ་གནས་དང་ཆབ་སྲིད་དང་འབྲེལ་བ་ཡོད་རེད་པས། དེ་དངོས་གནས་དྲང་གནས་ཀྱི་ཆབ་སྲིད་ཀྱི་སྒྲིག་འཛུགས་ནང་གི་གོ་གནས་ཅིག་རེད་པས་ཟེར་ན་ད་དེ་རྩ་བ་ནས་ཆགས་ཡོད་པ་མ་རེད། ད་དེ་མེད་ཡ་གི་རྒྱུ་མཚན་དེ་གཅིག་ད་ང་ཚོ་གསལ་བོ་ཅིག་ཧ་གོ་རོགས། ག་འདྲ་ཅིག་སྤྲད་ཀྱི་འདུག་མི་སུ་ཡིན་ན་ཧ་གོ་ཡོད་མ་རེད། མི་གི་གདོང་པ་ཁོ་རང་མཐོང་གི་ཡོད་མ་རེད། ཡ་ཞུ་མཁན་དེ་གི་མི་60ཐམ་པ་ཡོད། འདི་ཚོ་ལ་ཆོ་ལོ་སྤྲད་རོགས་གནང་། ཆོ་ལོ་ད་ཆ་རྐྱེན་སྟོན་དགོས་པ་ད། གོ་གནས་འདི་ཡོད་མཁན་26། འདི་ཡོད་མཁན་14། འདི་གོ་གནས་འདི་ལ་ཨ་ནི་གཉིས་བཞི་ཟེར་ཡ་དེ་འདྲ་ཁོ་རང་ཚོ་གི་དེ་འདྲ་ཞུ་གི་ཡོད་རེད། དེ་འདྲའི་དེ་གི་ལ་ད་དེ་དང་པོ་མ་སྤྲད་སྟངས་དང་ཆོ་ལོ་ཞུ་སྟངས་དེ་གི་སྒང་ནས་བལྟས་ཡོང་དུས་སྒང་ལ། དེ་གནད་འགག་ཅིག་མ་ཡིན་པ། དེ་ཨ་ནི་སྤྲད་མཁན་གྱི་ཡང་ག་རེ་ཟེར་དགོས་རེད། དེ་ཅིག་ཆབ་སྲིད་དང་དབང་ཆ་དང་དེ་འདྲ་མཚོན་བྱེད་ཅིག་གི་ངོས་འཛིན་བྱེད་ཀྱི་མེད་པ། ད་ནང་བཞིན་ཆོ་ལོ་ཞུ་མཁན་དེ་གི་ཡང་གོ་སྐབས་ཅིག་དང་དེ་ད་ག་སེ་ཞུ་རྒྱུ་ཅིག་མ་གཏོགས་ཨ་ནི་ད་ག་རེ་ཅིག་ཞུ་དགོས་རེད། དེ་རྗེས་ནས་ཐོན་ཡོང་གི་རེད། ཁེ་བཟང་ཞེ་པོ་རག་གི་ཡོད་རེད། ཡིན་དུས་སྒང་ལ་ཨ་ནི་མི་གཅིག་འགྲོ་གི་ཡོད་རེད། ཨ་ནི་དེ་མཉམ་དུ་ང་ཆོ་ལོ་ཅིག་ཞུ་ཤོག་ཟེར་མ་ཅིག་དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། ཚོང་ར་ནང་མི་གཅིག་འགྲོ་གི་ན་ཨེ་ང་ཁོ་གཅིག་འདི་གཅིག་ཉོས་ཤོག་འདི་ག་གཅིག་ཉོས་ཤོག་ཟེར་ཅིག་བསྐུར་བྱ་ཡ་དང་གཅིག་པ་རེད། ཁོ་རང་ལ་ཅུང་གཅིག་རག་གི་ཡོད་མ་རེད། ཨ་ནི་ཁོ་རང་ལ་ཁེ་བཟང་ག་རེ་རག་གི་ཡོད་རེད། ཨ་ནི་ད་འདི་ནས་རིམ་བཞིན་ཐོན་ཡོང་གི་རེད། མིང་རྒྱལ་རབས་ཀྱི་ཆོ་ལོ་སྤྲད་ཡ་ཡིན་ཟེར་ཡ་དེ་ཚོ་ལ་རྔན་པ། དངུལ་དང་ད་གོས་ཆེན་དང་ག་རེ་བྱེད་ཀྱི་འདུག་ད་ག་ནང་བཞིན་ཁོ་རང་ཚོ་གི་སྒེར་གྱི་ད་མ་ཚོང་ཁྱེར་ཡོང་ནས་དཔེ་དེ་ཚོང་ནང་ལོགས་ནས་ཚོང་བརྒྱབ་ནས་མིང་རྒྱལ་རབས་ནས་ཐོབ་ཐང་ཞེ་པོ་ཡོད་རེད། མིང་རྒྱལ་རབས་ཀྱི་ས་མཚམས་ནས་བརྒལ་ནས་ཚང་མ་གཞུང་འབྲེལ་གྱི་འགྲོ་སོང་གཏོང་དགོས་རེད། རྗེས་ནས་ཡར་ལོག་འགྲོ་ཡོང་དུས་ལ་ས་མཚམས་བར་དུ་གཞུང་གི་འགྲོ་སོང་གཏོང་དགོས་རེད། ད་ཁོ་རང་ཚོ་ལ་དངུལ་སྤྲད་རྒྱུ་དང་ད་དཔེ་དེ་རྔན་པ་ཞེ་པོ་སྤྲད་དགོས་རེད། ད་དེ་འདྲ་རྔན་པ་དེ་ཁེ་བཟང་རེད་བ། ཁེ་བཟང་རང་གི་ཆེད་དུ་ལེན་དགོས་པ་མ་གཏོགས་དེ་ཅིག་ང་དངོས་གནས་གོ་གནས་ཅིག་ཐོབ་སོང་དང་དེའི་དབང་ཆ་དེའི་གི་ནུས་ཅན་དེ་ཡ་དེ་ན་ཅི་ཡང་ཡོད་མ་རེད། དེ་ནི་གི་ད་ང་ཚོ་ད་རེས་གི་དཔེ་བརྗོད་བཞག་རྒྱུ་དཔེ་མཚོན་འགོད་རྒྱུ་གི་ཨ་ནི་ད་ཆོ་ལོ་སྤྲད་སྟངས་འདི་གི་སྒང་ནས་དང་པོ་ནས་ཨ་ནི་ཁོ་ཆབ་སྲིད་དང་འབྲེལ་བ་མེད་པ་ཁོ་དོན་དམ་པའི་གོ་གནས་ཅིག་མ་ཡིན་པ་དེ་གསལ་བོ་ཆགས་ཡོད་རེད། ཡིན་ན་ཡང་དེའི་གཏིང་ཟབ་པའི་བཟོ་ཡག་གི་ཆེད་དུ་ཨ་ནི་ལེ་ཚན་རྗེས་མ་ནང་ལོགས་ནས་རིམ་བཞིན་ང་ཚོ་དེ་གསལ་བོ་དང་ཨ་ནི་དཔེ་མཚོན་དང་བཅས་ནས་གསལ་བོ་ཆགས་ཡོང་གི་རེད་ཞུ་ཡ་ཡིན། ལགས་ལགས་སོ། ད་མཚམས་འདི་ལ་ཡ་སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་གི་ལོ་རྒྱུས་སྐོར་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་ད་ཆབ་སྲིད་དང་གནད་དོན་འབྲེལ་བའི་ཐོག་ནས་ཆོ་ལོ་སྐོར་གྱི་གནད་དོན་ག་རེ་ཡིན་མིན་དང་ཆོ་ལོ་ཟེར་བ་དེ་ཆབ་སྲིད་དང་འབྲེལ་བ་ཡོད་མེད་དེ་སྐོར་ལ་གསལ་བཤད་ཅིག་མཐིལ་ཕྱིན་པ་གནང་སོང་། ཐུགས་རྗེ་ཆེ་ཞུས་པ་དང་། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱི་རྒྱ་ཆེའི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་དོན་བྱ་དགོས། ཐུགས་རྗེ་ཆེ།